རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེའི་ཟས་སྦྱིན་དང་ཤེས་ཡོན་སློབ་གསོ་རོགས་སྐྱོར། འཕྲོད་བསྟེན་དང་རྒན་རྒོན་ལ་གཟིགས་སྐྱོང་། རྒྱ་གར་གྱི་གནས་ཆེན་ཁག་ཡར་རྒྱས་དང་། སེམས་ཅན་སྲོག་སྐྱོབ་སོགས་སྤྱི་ཚོགས་ཞབས་ཕྱིའི་མཛད་རྗེས་ཁག་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྤེན་གྱི་སྦར་སེ་ལོ་ན་གྲོང་ཁྱེར་གྱི་བོད་ཁང་གི་འགན་འཛིན་སྐུ་ཞབས་དབང་ཆེན་ལགས་ཕེབས་ཡོད། སྐུ་ཞབས་དབང་ཆེན་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཉེ་ཆར་བོད་པའི་སྤྱི་ཚོགས་ནང་གི་ད་སྤྱི་ཚོགས་ཞབས་ཕྱི་བ་གལ་ཆེན་པོ་ཅིག་བླ་མ་བཟོད་པ་རིན་པོ་ཆེ་སྐུ་ཚེ་འཕེན་པ་རྫོགས་པའི་དེ་འདྲ་གནས་ཚུལ་བྱུང་སོང་། མི་མང་པོ་ཅིག་གིས་བླ་མ་བཟོད་པ་རིན་པོ་ཆེ་ཟེར་ན་སུ་ཡིན་མིན་དེ་ངོ་ཤེས་ཀྱི་རེད་ལ། ཅིག་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ཉན་མཁན་མང་པོ་ཅིག་གིས་བླ་མ་བཟོད་པ་རིན་པོ་ཆེ་ངོ་མ་ཤེས་པ་མང་པོ་ཅིག་ཡོང་གི་རེད། དང་པོ་དེ་ལ་སྐུ་ཞབས་དབང་ཆེན་ལགས། ཁྱེད་རང་གིས་བླ་མ་བཟོད་པ་རིན་པོ་ཆེ་སུ་ཡིན་མིན་དེ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། རྡོ་རྗེ་ཚེ་བརྟན་ལགས། ཡ། བཀྲ་ཤིས་བདེ་ལེགས། ད་འདི་ད་གསུངས་པ་ནང་བཞིན་རེད། དངོས་གནས་ང་རང་ཚོ་བླ་མ་བཟོད་པ་རིན་པོ་ཆེ་ཟེར་བྱས། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཚན་སྙན་གྲགས་ཆེན་པོ་རེད་ལ། ཨ་ནི་འདི་སྒང་ལ་ཕྱི་རྒྱལ་མགོ་སེར་པོ། ནང་པ་གསར་པ་འདི་ཚོ་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན་མཁན་གྱི་མི་ཅིག་རེད། ད་བཟོད་པ་རིན་པོ་ཆེ་ཁོ་རང་བོད་པ་མ་རེད། ཡིན་རྒྱུ་ད་ཤར་པ། ཤར་ཁུམ་བུ་དེ་བ་ཅིག་ལ་འཁྲུངས་པ་རེད། བོད་པ་མིན་པ་ཡིན་ན་ཡང་བོད་པ་གཅིག་ལ་ལྷག་ཅིག་གི་བོད་སྤྱི་པ་ལ་སེམས་ཤུགས་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་དད་གུས་ཆེན་པོ་ཡོད་མཁན། སྤྱི་ཚོགས་ལ་དངོས་གནས་ཞབས་ཞུ་གནང་བསྡད་མཁན་གྱི་བླ་མ་དངོས་གནས་ཅིག་གི་ཉམ་ཆུང་། ཡ། ཉམས་ལེན་པ། འདི་འདྲའི་གི་ཅིག་གི་རིན་པོ་ཆེ་ཡོད་རེད། དེ་བ་ལས་ད་ལོ་ལྟར་རེ་ཞིག་ཕེབས་བསྡད་ཀྱི་ཡོད་རེད། ལྷག་པར་དུ་བཞུགས་ས་གཙོ་བོ་ད་ཀོ་པན་དགོན་པ་ནེ་པཱལ་ལ་རེད་བ། འདི་བྱས། ཨ་ནི་འདི་ནས་ཡང་ཡིན་ན་ཡང་ད་ལོ་མང་པོ་ཅིག་གི་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞེ་པོ་ཅིག་ལ་ཆིབས་བསྒྱུར་གནང་གི་ཡོད་རེད། འདི་ལྟ་སྐོར་ཕེབས་ཀྱི་ཡོད་མ་རེད། ཆིབས་བསྒྱུར་གནང་ཡ་ཚང་མ་ལོ་ད་ཁོ་རང་གི་དགེ་བའི་བཤེས་གཉེན་ཆེན་པོ་བླ་མ་ཐུབ་བསྟན་ཡེ་ཤེས་ལགས། བླ་མ་ཡེ་ཤེས་གསུངས་བྱས་ཁོ་རང་གཉིས་ད་རྦད་དེ་དངོས་གནས་ཅིག་སློབ་མ་དང་ཨ་ནི་བླ་མའི་གི་ཚུལ་བྱས་བྱས་ཞེ་པོ་ཅིག་ཕེབས་ཡིན་དུས། ཨ་ནི་ད་བླ་མ་ཡེ་ཤེས་འདས་གྲོངས་ཕྱིན་རྗེས་ཨ་ནི་དངོས་གནས་ཅིག་ལོ་མང་པོ་ཞིག་འགྲོ་གི་ཡོད་རེད། 83་དེ་བ་ཅིག་འདས་གྲོངས་ཕྱིན་པ་རེད། ཨ་ནི་ད་ཡང་སྲིད་དེ་སྤེན་ལ་འཁྲུངས་དགོས་རེད་བ། བླ་མ་འོད་གསལ་བྱས། ད་ད་ལྟ་དངོས་གནས་ཅིག་ང་རང་ཚོ་བོད་པ་ཚང་མའི་གི་བློ་ཕམ་གྱི་གནས་ཚུལ་ཅིག་ཐོས་ཡ་དེ་ལ། ཨ་ནི་བླ་མ་བཟོད་པ་རིན་པོ་ཆེ་ཟླ་བ་འདི་གི་དངོས་གནས་ཚེས་13་ཉིན་ཀ་ཨ་ནི་སྐུ་ཚེ་མ་ཟིན་པ་གི་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ང་ཚོ་གོ་བ་རེད། བྱས་ཙང་རིན་པོ་ཆེ་ད་འགྲེལ་བཤད་རྒྱག་དགོས་ན་ཞེ་པོ་ཅིག་རྒྱུན་རིང་པོ་དགོས་ཀྱི་རེད། དེ་ཡིན་དུས་བཟོད་པ་རིན་པོ་ཆེ་དེ་ངས་ཞུས་པ་ནང་བཞིན་རེད། བླ་མ་དངོས་གནས་ཅིག་གི་ཚེ་དང་ལྡན་པ། ཉམས་ལེན་པ། ད་གལ་ཆེ་ཤོས་དེ་ཉམས་ལེན་པ་རེད། བྱང་ཆུབ་ཀྱི་སེམས་དང་ཨ་ནི་དངོས་གནས་ཅིག་གི་སེམས་ཀྱི་ཐུགས་ཀྱི་ནང་ལ་ཡིན་ན་ཡང་གཞན་ཕན་ཤུགས་ཆེན་པོ་ཅིག་གསུང་གི་ཡོད་རེད་ལ། ཁོ་རང་ཉམས་ལེན་གནང་བསྡད་མཁན་ཅིག་རེད། ད་དེ་ནས་ཅིག་དགུང་ལོ་གི་ཆ་བཞག་པ་ཡིན་ན་ཅིག་བླ་མ་བཟོད་པ་རིན་པོ་ཆེ་དགུང་ལོ་76་རེད་ཟེར་གི་འདུག་དགུང་ལོ་ཆེན་པོ་མ་རེད། ཡིན་ན་ཅིག་ད་དགོངས་པ་རྫོགས་ཡ་དེ་སྙུང་གཞི་ར་མ་སོང་ན་ག་རེ་སྙུང་བ་རེད། ཨ་ནི་ལྷག་པར་དུ་དགོངས་པ་མ་རྫོགས་པའི་ཉི་མ་གསུམ་གི་སྔོན་དུ་ཁྱེད་རང་རྦད་དེ་བླ་མ་བཟོད་པ་རིན་པོ་ཆེ་ཨ་ནི་མཇལ་འཕྲད་བྱུང་འདུག་ཨ་ནི་ཁྱེད་རང་གཉིས་ཀྱིས་མཇལ་འཕྲད་གནང་བའི་སྐབས་དེ་བཟོད་པ་རིན་པོ་ཆེས་ག་རེ་གསུང་གི་འདུག་ཨ་ནི་ཁྱེད་རང་གཉིས་ཀྱི་ངོ་ཤེས་སྟངས་དེ་ཚོ་ག་འདྲ་རེད། ལགས་སོ། ད་འདི་དངོས་གནས་ཅིག་གི་གནས་ཚུལ་ཚང་མ་ཞུ་དགོས་བྱུང་ན་རྒྱུན་རིང་པོ་རེད་བ། དེ་ཡིན་ན་ཡང་ད་ད་ལྟ་གསུངས་པ་ནང་བཞིན་རེད། བཟོད་པ་རིན་པོ་ཆེ་1946་ལ་འཁྲུངས་བཞག་ད་དངོས་གནས་བྱས་པ་ཡིན་ན་ད་ཚོ་76། ཡ། 76་ཕེབས་ཀྱི་ཡོད་རེད་དགུང་ལོ། ད་བོད་པ་བྱས་པ་ཡིན་ན་78་རེད་འདུག་བ། ཉེ་ཆར་ཨ་ནི་77་གྱི་འཁྲུངས་སྐར་ཆེན་པོ་ཞིག་བཏང་གནང་བ་རེད་བལ་ཡུལ་ལ། དེ་འདྲས་བྱས། འདི་ནས་རིན་པོ་ཆེ་ད་ལོ་ལྟར་རེ་བཞིན་སྔ་མ་ནས་1970་གཡས་གཡོན་དུ་བ་དང་80་གཡས་གཡོན་དུ་བ་ལ་ཨ་ནི་རྡ་རམ་ས་ལ་ལོ་གསར་གྱི་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ཀྱི་རྒྱལ་བ་རིན་པོ་ཆེའི་གསུང་ཆོས་ལ་ག་དུས་ནས་བཅར། འོ་དེ་འདྲའི་དེ་དུས་སྐབས་ནས་ང་ཚོ་ད་ངོ་ཤེས་ཀྱི་ཡོད་རེད། དེ་དུས་ང་རྣམ་རྒྱལ་གྲྭ་ཚང་ཡོད་རེད་བ། ཨ་ནི་དེ་འདྲའི་ངོ་ཤེས་ཀྱི་ཡོད་རེད། ཨ་ནི་དངོས་གནས་ཀྱི་བླ་མ་གཉིས་ཀ་ལོ་བསམ་གྱིས་མི་ཁྱབ་པ། ལྷག་པར་དུ་ཕྱི་རྒྱལ་ཚོ་གི་ལྟ་བ་མཁྱེན་མཁན་དང་ཕྱི་རྒྱལ་ཚོ་ལ་ང་ཚོ་ནང་པའི་གི་ཨ་ནི་ཅིག་གི་ནང་ཆོས་སྤེལ་ཐུབ་མཁན་གྱི་འདི་འདྲ་ཅིག་རེད། ད་ང་ཁ་སང་ཉེ་ཆར་ང་ཚོ་གྲོས་ཚོགས་ཚར་རྗེས་ཨ་ནི་ཉི་མ་ཁ་ཤས་ཤིག་རིང་ང་བལ་ཡུལ་དུ་བ་ཕྱིན། ཨ་ནི་ལྷག་པར་དུ་ང་གློ། ཡ། གློ་སྨན་ཐང་ ང་ཚོ་མུས་ཐང་ཟེར་གྱི་རེད་བ། མུས་ཐང་དེ་སྔོན་མ་ནས་ང་འགྲོ་འདོད་ཡོད་རེད། ཨ་ནི་ཐབས་ཤེས་མང་པོ་བྱས། གྲ་སྒྲིག་མང་པོ་བྱས་པ་ཡིན་ཏེ་ད་ལོ་མ་གཞི་འགྲོ་ཐུབ་མ་སོང་། ང་ཚང་ལྷོ་སྨན་ཐང་རྦད་དེ་ཡིན་ན་ཡང་ཅིག་གི་ལྷོ་ཆུ་མིག་བརྒྱ་རྩ་དང་འོ་དེ་བ་ཕྱིན། ཨ་ནི་བོད་ཀྱི་ས་མཚམས་བར་དུ་ཅིག་ཕྱིན། ཨ་ནི་མར་སླེབས་བྱས་ང་རིན་པོ་ཆེ་ལ་ཞལ་པར་ཅིག་ཕུལ་བ་རེད། འདུ་བྱས་བྱས་ང་ཀཏ་མན་ཌུ་ཡོད། རིན་པོ་ཆེ་མཇལ་དགོས་ཀྱི་ཡོད་ཞུས་པ་རེད། སང་ཉིན་དུ་ཤོག་ཆུ་ཚོད་1་ཙམ་ང་ཚོ་ཐུག་གི་རེད་གསུངས་པ་རེད། སང་ཉིན་ཞོགས་ཀས་དེ་ལ་རིན་པོ་ཆེ་གི་ཕྱག་མཛོད་ཀྱིས་ཞལ་པར་གནང་བྱས། ཉིན་གུང་གསོལ་ཚིགས་མཉམ་དུ་ཡིན། ཡིན་གཅིག་མིན་གཅིག་གསོལ་ཚིགས་མཉམ་དུ་བྱས་བྱས་ང་རང་གཉིས་བཀའ་མོལ་ཞུས་བྱས་འདུག་བསྡད་དགོས་གསུངས་བྱས། ཨ་ནི་འོ་ད་ཞེ་པོ་ཅིག་སྐལ་བ་བཟང་པོ་བྱས་བྱས། ཚེས་པ་སྤྱི་ཟླ་4་པའི་གི་ཏ་རིག་ད་ཏ་རིག་ཟེར་བ་རེད། ཚེས་པ་7་ཉིན་ཀ་འོ་རིན་པོ་ཆེ་དངོས་གནས་ཅིག་ད་དེ་སྙུང་གཞི་ཏོག་ཙམ་ད་ཡོད་རེད། ནམ་རྒྱུན་ནས་ད་ག་རེ་ཟེར་དགོས་རེད། ད་གཅིན་སྙི་དང་ཨ་ནི་ཁྲག་ཤེད་དང་འདི་འདྲའི་གི་ཐོག་ནས་དེ་ན་ཚ་ཡོད་རེད་དེ། དེའི་ཉིན་ཀ་དངོས་གནས་ཅིག་གི་རིན་པོ་ཆེ་ཐུགས་སྤྲོ་པོ་ཞེ་པོ་བྱས། ང་ཆུ་ཚོད་2་དང་ཕྱེད་ཀ་ལྷག་ཙམ་བྱས་རིན་པོ་ཆེ་ལྷན་རྒྱས་ལ་གསོལ་ཚིགས་ཞུས། བཀའ་མོལ་ཞུས་བྱས། ཨ་ནི་འདུག་སེ་དྲི་བ་ཡང་མང་པོ་ཚུར་བཏང་གནང་གི་འདུག་ངས་ཀྱིས་ཕར་ལན་ཤེས་པ་ཚང་མ་ལོ་ལན་ཕར་ཞུས། ད་དུང་ཚུར་བསླབ་བྱ་ཡང་མང་པོ་འདི་འདྲ་བསྐྱོན་གནང་གི་འདུག་དེ་འདྲས་འདི་འདྲ་བྱས་བྱས་རེད། དེ་དུས་ཐང་ཐག་ཆོད་ཟེར་བ་རེད། ད་ཡག་ཐག་ཆོད་འདུག་འདི་ག་ལ་རིན་པོ་ཆེ་ཡིན་ན་ཡང་ད་མགྱོགས་པོ་ལྡི་ལི་དེ་བ་ཅིག་འགྲོ་དགོས་ཀྱི་ཡོད། ཁ་སང་ཉེ་ཆར་གྱི་Global Buddhist Summit དེ་གདན་འདྲེན་ཞུས་ཡོད་ས་རེད་བ། དེ་ལ་ཚོགས་འདུ་ཆེན་པོ་ཅིག་ཡོད་རེད། དེ་ང་བཅར་དགོས་ཀྱི་ཡོད་གསུང་གི་འདུག་ཨ་ནི་མགྱོགས་པོ་ཡང་ད་ལྟ་ཏུ་ཤི་ཏ་བླ་མ་བཟོད་པ་རང་གིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་ཅིག་ཡང་སྙན་སེང་ཞུས་བྱས་བཀའ་འཁྲོལ་ཡོད་རེད། འདི་ལ་བཅར་དགོས་ཀྱི་ཡོད་འདུག་ཟེར་གྱི། གང་ལྟར་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཅིག་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་གྱི་བླ་མ་ཅིག་རེད། དེ་འདྲའི་གི་ཐོག་ནས་འདི་བྱས། ལྷག་པར་དུ་ད་ང་གཉིས་རིན་པོ་ཆེ་གི་ད་ངོ་ཤེས་བྱས་ལོ་མང་པོ་འགྲོ་གི་ཡོད་དུས། ཨ་ནི་རིན་པོ་ཆེ་གིས་ཚུར་དངོས་གནས་ཅིག་གི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་སྐོར་ལ་བཀའ་མོལ་མང་པོ་གནང་སོང་། རེད་བ། ད་ང་ཡིན་པས་ན་ཅིག་གི་ཆབ་སྲིད་པ་ཟེར་བ་རེད་བས། དེ་འདྲ་ཞིག་གི་ཐོག་ནས་ལས་འགུལ་པ་ཅིག་གི་རྩིས་བྱས། ཨ་ནི་དེ་བ་མང་པོ་ཞིག་བྱེད་བསྡད་ཀྱི་ཡོད་རེད། དེ་རིན་པོ་ཆེ་གིས་ཚང་མ་ལོ་དཔེ་ཡག་པོ་བྱུང་ཤག་དཔེ་ཡག་པོ་གནང་གི་འདུག་ཨ་ནི་འདུག་བྱས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན་ད་གསུངས་བྱས། རིན་པོ་ཆེ་གིས་འོ་དེ་འདྲ་ཞིག་བཀའ་གནང་གི་འདུག་ད་དེ་འདྲ་ཅིག་རིན་པོ་ཆེ་གི་ཅིག་མཛད་རྗེས་ར་དེ་ཁག་ང་ཚོ་ཅིག་བལྟས་ཡོང་དུས་ཅིག་གསར་འགྱུར་མང་པོ་ཅིག་གི་ནང་ཐོན་ཡོང་གི་འདུག་ལྷག་པར་དུ་ད་ལྟ་ད་ལྷག་སེམས་དུས་དེབ་ཟེར་Three Cycles ཟེར་ཡ་དེ་ཚོའི་ནང་ང་ཅིག་བལྟས་ཡོང་ན། ད་ལོ་མང་པོ་ཅིག་ཨ་ནི་བླ་མ་བཟོད་པ་རིན་པོ་ཆེ་གིས་ནི་ཟས་སྦྱིན་དེ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་པ་རེད། དེ་འདྲ་ཟེར་གི་འདུག་ཅིག་ད་དགོན་སྡེ་ཁག་ར་དུ་བ་བས་ད་ཟས་སྦྱིན་དེ་རྒྱ་ཆེན་པོ་བཏང་། དེ་ཚོ་ག་བ་ག་བ་བཏང་ཨ་ནི་ལོ་ག་ཚོད་བཏང་ཨ་མི་གྲངས་ག་ཚོད་ཅིག་ག་ཟས་སྦྱིན་དེ་བཏང་ཡོད་རེད། ད་འདི་ལྟ་བུ་ལོ་མང་པོ་ཡིན་དུས་ག་ནས་དངོས་གནས་ད་གྲངས་ཀ་ཐེབས་ཡ་ཁག་པོ་ཞེ་པོ་རེད། དངུལ་གྱི་འགྲོ་སོང་ག་ཚོད་བཏང་ཡོད་མེད་དེ་ཞེ་པོ་ཅིག་རིན་པོ་ཆེ་གཏོང་ཕོད་ཆེན་པོ་ཞེ་པོ་ཅིག་རེད་བ། དངོས་གནས་ཅིག་གི་ཡ་ཞལ་འདེབས་ཞུ་ག་བཅར་མཁན་སུ་ལ་ཡིན་ན་ཡང་སྟོང་པ་བཏང་གནང་གི་མེད་ཡོད་ས་མ་རེད། དངོས་གནས་ཅིག་མང་ཉུང་ཅིག་ལ་མ་ལྟོས་པའི་གི་ཨ་ནི་ཅིག་གནང་གི་ཡོད་རེད། ལྷག་པར་དུ་ད་ལྟ་དེ་རིན་པོ་ཆེ་ཚུལ་ཁྲིམས་མ་ཆོད་པ་ཡིན་དུས་ག་ནས་སེམས་ཅན་གྱི་སྲོག་ལ་ཞེ་པོ་ཅིག་བརྩིས་བསྡད་མཁན་ཅིག་རེད། དེ་འདྲའི་གི་ཐོག་ནས་ཚེ་ཐར་བཏང་ཡས་ད་ལོ་ལྟར་རེ་ཞིག་གི་སེམས་ཅན་སྟོང་ཕྲག་མང་པོ་པ་ཚེ་ཐར་བཏང་གནང་གི་རེད། ཨ་ནི་མི་སྐྱོ་བོ་དཔེར་ན་རྡོ་རྗེ་གདན་ལ་ཡིན་པ་ན་Root Institute བྱས་བྱས་ཕ་གི་ལ་རྒྱ་གར་སྐྱོ་བོ་མང་པོ་ཞེ་པོ་ཅིག་ཡོད་རེད་པ། རྡོ་རྗེ་གདན། དེ་བ་ལ་ཡ་ནི་དངོས་གནས་ཅིག་གི་ཉམ་ཐག་ཚོ་ལ་ཨ་ནི་རོགས་སྐྱོར་གནང་ཡས་རེད། དེ་བ་ཅིག་གི་ཟས་སྦྱིན་གནང་ཡས་རེད། དེ་འདྲའི་གི་ཐོག་ནས་དེ་ཞེ་པོ་ཅིག་རིན་པོ་ཆེ་ད་ཀོ་པན་དགོན་པ་བརྒྱུད་ནས་ཨ་ནི་འདུག་བྱས་བྱས་དེ་གནང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་དེ་སེ་ར་ཆ་བཞག་པ་ཡིན་ན་ཡང་དངོས་གནས་ཅིག་གི་དགེ་འདུན་པ་མང་པོ་ཞེ་པོ་ཅིག་བསླབ་པ་སློབ་གཉེར་གནང་གི་ཡོད་རེད། ཚུལ་དང་མཐུན་པ་ཅིག་གནང་གི་ཡོད་རེད། དེ་འདྲའི་ཐོག་ནས་ཡང་ཅིག་གི་དཔལ་འབྱོར་དཀའ་ངལ་ཡོད་པ་ཡིན་དུས་དེ་ཚོའི་ཐོག་ལ་རིན་པོ་ཆེ་གི་སེ་ར་ལ་ཨ་ནི་དངོས་གནས་ཅིག་གི་གསོལ་ཚིགས་དེ་ཚོ་ནག་དོང་ཁོ་རང་བཏང་བྱས་ལོ་མང་པོ་ད་དེ་འདྲའི་གི་ང་ཚོ་དངུལ་གྱི་འགྲོ་སོང་བརྩིས་པ་ཡིན་ན་བརྩིས་ཚར་ཡ་ཁོ་རང་ཡོད་མ་རེད། དེ་ཡིན་ན་ཞིག་དེ་ནང་བཞིན་བལ་ཡུལ་དུ་བ་ཡིན་པ་ཡིན་ན་ཡང་ད་གཙོ་བོ་མི་ཀོ་པན་དང་དེ་ཨ་ནི་དགོན་པ་ཅིག་ཡོད་རེད། དེ་ཚོའི་འགྲོ་སོང་ཚང་མ་རིན་པོ་ཆེ་གནང་གི་ཡོད་རེད་ལ། ལྷག་པར་དུ་བ་གཡས་གཡོན་གྱི་དགོན་པ་མང་པོ་ཅིག་ལ་རོགས་པ་གནང་ཡ་དང་། ཨ་ནི་ལྷག་པར་དུ་ངས་ཤེས་པ་བྱས་པ་ཡིན་ན་ཉེ་ཆར་འོ་ད་སྐྱིད་གྲོང་བསམ་གཏན་གླིང་ཞེས་བལ་ཡུལ་དགོན་པ་འདི་ལ་ཡང་རིན་པོ་ཆེ་གིས་ཡང་ག་ཟེར་རེད། འབུམ་མང་པོ་རོགས་པ་གནང་བྱས་འདི་འདྲའི་གི་གནས་སྟངས་མང་པོ་ཡོད་རེད། ད་ ད་དེ་ནས་བླ་མ་བཟོད་པ་རིན་པོ་ཆེ་གི་སྤྱི་ཚོགས་ཞབས་ཕྱི་གི་ཨ་ནི་ལས་དོན་གཞན་པ་ཅིག་ད་ལྟ་ད་སློབ་གྲྭ་ཁག་དང་དེ་ནས་ཤེས་ཡོན་སློབ་གསོ་དེ་ཚོ་ཨ་ནི་རོགས་པ་རྒྱ་ཆེན་པོ་ལོ་མང་པོ་གནང་ཡོད་རེད་ཟེར། དེ་ཚོ་ག་བ་ག་བ་གནང་ཡོད་རེད། ད་དེ་ཚོ་ཚང་མ་ལོ་ཕྱོགས་གཅིག་ནས་ད་ལྟ་ད་ཀོ་པན་གྱི་སྐུ་ཞབས་དེ་ཚོ་དངོས་གནས་ཅིག་གི་ཆོས་ཉམས་ལེན་བྱས་རྗེས་ནང་ཆོས་གོ་རྟོགས་ཡག་པོ་སྤེལ་དགོས་ཀྱི་ཡོད་ན། ད་མ་སེ་འབྲས་དགའ་གསུམ་ལ་མར་ཕྱིན་རྗེས་མི་ནི་མ་དངོས་གནས་ཅིག་བསླབ་པ་སློབ་གཉེར་མཐར་ཕྱིན་པ་ཅིག་གནང་དགོས་ཀྱི་ཡོད་དུས་དེ་ཚོ་གི་ད་འགྲོ་སོང་ཚང་མ་ལོ་ཅིག་རེད། དེ་ནང་བཞིན་གྱི་ད་བལ་ཡུལ་ནང་ལ་རེད། སྤུ་གུ་ད་ཉམ་ཐག་མང་པོ་ཅིག་ལ་རོགས་པ་གནང་གི་ཡོད་རེད། ད་ནང་བཞིན་གྱི་རྒྱ་གར་ནང་ལ་ཡིན་ན་ཡང་ཨ་ནི་འདི་བ་དངོས་གནས་ཅིག་རོགས་ཚོགས་བརྒྱུད་ནས་ཨ་ནི་ད་ལྟ་ཞུས་པ་ནང་བཞིན་རེད། འདི་བ་རྡོ་རྗེ་གདན་གཡས་གཡོན་འདི་བ་ལ་མང་པོ་ཞེ་པོ་ཅིག་གནང་གི་འདུག་བ། དེ་འདྲས་རེད། ཨ་ནི་དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གནང་གི་ཡོད་པ་ནང་བཞིན་གྱི་འདི་བ་ཅིག་གི་ད་གོད་ཆག་བྱུང་བའི་སྐབས་ལ་ཨ་ནི་ཡང་ཞལ་འདེབས་མང་པོ་ཞིག་གནང་གི་འདུག་བ། ད་སློབ་གཉེར་དེ་ཞེ་པོ་གལ་ཆེན་པོ་བརྩིས་གནང་མཁན་ཅིག་རེད་ཤག་སློབ་གཉེར་དེ་ཡང་དག་པ་སློབ་གཉེར་དངོས་གནས་ཅིག་ལྷག་བསམ་རྣམ་དག་བྱེད་དགོས་ཀྱི་ཡོད་རེད་ད་བཀའ་གནང་མཁན་ཅིག་རེད་འདུག་བ། ཨ་ནི་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་མ་འོངས་པ་སོ་སོ་ལ་ཕན། ཨ་ནི་གཞན་ལ་ཕན་ཐོགས་ཡ་གི་དེ་འདྲའི་གི་བཀའ་སློབ་གནང་རྗེས། ཨ་ནི་རིན་པོ་ཆེ་གི་དངོས་གནས་ཅིག་གི་སོ་ཤལ་སར་བིས་བྱས་བྱས་ཞེ་དྲག་གི་ད་བོད་པ་ཙམ་མ་རེད། ཨ་ནི་ཁོ་རང་ད་བོད་པ་ངས་ཞུས་པ་ནང་བཞིན་བོད་པ་ཅིག་མ་རེད་དེ། བོད་པ་ཅིག་ལ་ལྷག་ཙམ་ཅིག་གི་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ལ་ཞབས་འདེགས་ཞུས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་མཁན་ཅིག་འདི་འདྲའི་གི་བླ་མ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བླ་མ་བཟོད་པ་རིན་པོ་ཆེ་གི་ཨ་ནི་ཡང་ཅིག་མཛད་རྗེས་གཞན་པ་ཅིག་ད་སྤྱི་ཚོགས་ཀྱི་ནང་ནས་མིའི་སྤྱི་ཚོགས་ཀྱི་ནང་ནས་ཅིག་ནད་པ་ཟེར་ཡ་ད་ཨ་ནི་རྒན་རྒོན་ཟེར་ཡ་འདི་ཧ་ལས་པའི་ད་ཅིག་དངོས་གནས་ཅིག་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད། ད་སོ་སོ་རང་གི་ནུས་པ་འདོན་མི་ཐུབ་པའི་དེ་འདྲ་མིའི་རིགས་གཉིས་ཅིག་རེད་བ། ད་བླ་མ་བཟོད་པ་རིན་པོ་ཆེ་གི་སྨན་ཁང་ར་འདི་འདྲ་གི་ནང་གི་ཅིག་ནད་པ་ལྟ་རྟོག་བྱེད་ཡ། སྨན་ཁང་རོགས་བྱེད་ཡ། ཨ་ནི་ལྷག་པར་དུ་རྒན་རྒོན་གཟིགས་སྐྱོང་གནང་ཡ་འདི་འདྲ་དཔེ་དེ་རྒྱ་ཆེན་པོ་གནང་ཡོད་པ་རེད་ཟེར། འདི་ཚོ་ཅིག་བོད་པའི་གཞིས་ཆགས་ཁག་དེ་ཚོ་ཡོད་རེད་ཟེར་གི་འདུག་དེ་གཞིས་ཆགས་ག་བ་ག་བ་ཡོད་རེད། ད་གཞིས་ཆགས་མང་ད་གཙོ་བོ་ད་མ་ག་རྒྱ་གར་ལྷོ་ཕྱོགས་ཕྱོགས་རེད་བ། རིན་པོ་ཆེ་ད་མི་སེ་ར་གི་ཁུངས་འདྲ་བོ་བྱས་པ་ཡིན་ན་སེ་ར་བྱེས་ཀྱི་ཁུངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བོད་པ་མང་ཤོས་ལྷོ་ཕྱོགས་སྦེ་ལ་ཀོ་པི་དང་མོན་གྷོ་ཕྱོགས་དེ་བ་ཡོད་པ་ཡིན་དུས་རིན་པོ་ཆེ་ཕྱག་རོགས་གནང་ས་གཙོ་བོ་གཅིག་ད་ང་ཚོ་བོད་པའི་གཞིས་ཆགས་ཆེ་འདི་ཚོ་ལ་རེད། འདི་བ་གི་གཡས་གཡོན་གྱི་རྒྱ་གར་ཚོ་ལ་ཡིན་ན་ཡང་ད་ཅིག་ད་གིན་ཞུས་པ་ནང་བཞིན་རེད། བོད་པ་གཅིག་པོ་ལ་འདུག་སེ་རོགས་པ་གནང་བྱས་བཞུགས་མཁན་ཞིག་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ཡང་ཕྱི་རྒྱལ་སྐྱོ་བོ་མང་པོ་ཡོད་རེད་པ། འདི་འདྲའི་ལ་རིན་པོ་ཆེ་གིས་དངོས་གནས་ཅིག་རྒྱབ་སྐྱོར་གནང་། ཨོ་ཡ། རོགས་པ་གནང་མཁན་དེ་འདྲ་གནས་ཚུལ་མང་པོ་ཡོད་རེད། དེ་ཡིན་དུས་རིན་པོ་ཆེ་གིས་ད་རྒན་གསོ་ཁང་རྒན་གོག་ལ་ད་མང་ཆེ་དེ་ད་ག་རང་རེད། བལ་ཡུལ་ཕྱོགས་ལ་ཉུང་ཉུང་ཅིག་དང་ཨ་ནི་མང་ང་དེ་ད་རྒྱ་གར་ལྷོ་ཕྱོགས་དེ་བ་ལ་འདུག་སེ་ཆགས་བསྡད་ཡོད་རེད། ད་དེ་ནས་ད་གིན་གོང་དེ་སྐུ་ཞབས་དབང་ཆེན་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་གིས་སེམས་ཅན་ཚེ་ཐར་མང་པོ་ཅིག་བཏང་བ་རེད་ཟེར་དེ་འདྲ་གསུང་གི་འདུག་ད་ལྟ་ངས་དུས་དེབ་ར་དེ་འདྲ་ནང་བལྟས་ཡོང་པ་ད་ལྟ་བར་དུ་ཅིག་གྲངས་ཀ་ར་རོབ་ཙམ་ཅིག་བྱས་ན་སེམས་ཅན་དུང་ཕྱུར་2་རྦད་དེ་ཚེ་ཐར་བཏང་ཚར་ཤག་ཟེར་དེ་འདྲ་འཁོད་ཡོང་གི་འདུག་ད་དེ་ཚོ་ཅིག་རྒྱ་གར་དང་བལ་ཡུལ་གཅིག་པོ་རེད་པས། ཡང་རྦད་དེ་ཆོས་ཚོགས་ཁག་ར་དེ་འདྲ་འཛམ་གླིང་ག་ས་ག་བཏང་གི་ཡོད་རེད། ད་གཙོ་བོ་ད་ནེ་པཱལ། རྒྱ་གར་གཉིས་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་རིན་པོ་ཆེ་ལ་འཛམ་བུ་གླིང་ད་ཆེན་པོ་རེད་བ། འཛམ་བུ་གླིང་རྒྱལ་ཁབ་ད་30་སོ་གྲངས་ཅིག་ནང་ལོགས་ལ་ཨ་ནི་བླ་མ་བཟོད་པ་དང་བླ་མ་ཡེ་ཤེས་ཁོ་རང་གཉིས་ཀྱི་ཆོས་ཚོགས་ཡོད་རེད། ཆོས་ཚོགས་གྲངས་ཀ་ཕལ་ཆེར་150་ང་གྲངས་ཅིག་ཡོད་པའི་སྐད་ཆ་ཡོད་རེད། ཐོ་ཡོད་རེད། དེ་ཡིན་དུས་བྱས་ཙང་ང་ཚོ་བོད་པའི་བླ་མ་འདྲ་འདྲའི་ནང་ནས་མི་འདྲ་བ་ཆོས་ཚོགས་འདི་ག་འདྲ་བོ་བཙུགས་ཐུབ་མཁན་ད་བླ་མ་བཟོད་པ་ཙམ་ཅིག་མ་གཏོགས་ཅིག་གི་ཁག་པོ་ཆགས་འདུག་ཨ། དེའི་ནང་ནས་ང་ཚོ་ད་རི་བོ་དགའ་ལྡན་པ་གི་ཆོས་ཚོགས། དགེ་ལུགས་ཀྱི་ཆོས་ཚོགས་ཟེར་ཡ་དེ་ད་ཕལ་ཆེ་བ་འདྲ་བོ་ཅིག་ཨ་ནི་བླ་མ་བཟོད་པ་དང་བླ་མ་ཡེ་ཤེས་གཉིས་ཀྱིས་བཙུགས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དུས་ཀ་ནས་བླ་མ་བཟོད་པ་ག་དུས་ཡིན་ནའི་ཆོས་ཚོགས་ཚང་མ་ལོག་ལ་འདུག་སེ་བྱས། ད་ས་ག་ཟླ་བའི་སྐབས་དེ་བ་ལ་ཨ་ནི་འདུག་སེ་བྱས། སེམས་ཅན་དུད་འགྲོ་ཨ་ནི་ཉ་ཨ་ནི་ཚེ་ཐར་བཏང་དགོས་ཡོད་འདུག་སེ་བཀའ་གནང་བྱས་ཞེ་པོ་ཅིག་བཏང་གི་རེད། རྒྱ་གར་དང་ནེ་པཱལ་གཅིག་པོ་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་མང་པོ་བཏང་གནང་གི་རེད། ཨ་ནི་ད་ང་བསྡད་ས་མི་སི་པེན་ལ་ཡིན་དུས་སི་པེན་གྱི་ཆོས་ཚོགས་དེ་ཚོ་གིས་ ཧ་ལས་པའི་གི་ཉ་ཚེ་ཐར་བཏང་ཡ་བཟོ་འདྲ་བོ། ད་མ་ཧེ་ཚེ་ཐར་བཏང་ཡ་ཡོད་མ་རེད་བ། དེ་བ་མ་ཧེ་མཐོང་ཡ་ཡོད་མ་རེད་ཡུ་རོབ་ལ། དེ་མ་གཏོགས་ཅིག་གི་དེ་བ་དངོས་གནས་ཅིག་གི་སེམས་ཅན་ཆུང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 ་ཉ་རིགས་དང་དེ་ཚོ་ད་ཚེ་ཐར་བཏང་མཁན་མང་པོ་ད་དུང་ཕྱུར་དངོས་གནས་རེད། གྲངས་ཀ་བསགས་པ་ཡིན་ན་ད་ལྟ་དེ་དེ་གི་གསུངས་པ་ནང་བཞིན་གྲངས་ཀ་དངོས་གནས་ཏག་ཏག་གསུང་ཐུབ་མཁན་ད་ཡོད་ཀྱི་མ་རེད། ད་ཡིན་ན་ཚང་མ་ལོ་ཚོད་དཔག་གིས་གསུང་གི་ཡོད་རེད་བ། ད་དེ་ནས་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་གི་ཨ་ནི་མཛད་རྗེས་གཞན་པ་ཅིག་རྡོ་རྗེ་གདན་དང་དེ་ནས་རྩྭ་མཆོག་གྲོང་བ་ཨ་ནི་འཛུགས་སྐྲུན་བྱས། ཨ་ནི་འཛུགས་སྐྲུན་བྱས་པ་མ་ཟད་ཅིག་རྒྱལ་བ་བྱམས་པའི་སྐུ་བཞེངས་ཡ་སོགས་ར། ལྷག་པར་དུ་ཨ་ནི་ཅིག་རྩྭ་མཆོག་གྲོང་དང་རྡོ་རྗེ་གདན་གྱི་ས་གནས་མི་མང་ང་ཅིག་ལས་ཀ་བཀོད་སྒྲིག་ཡིན་ན་རེད། ཅིག་འཚོ་བ་ཡར་རྒྱས་དེ་ཐོག་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད་ཟེར་གི་འདུག་ད་བླ་མ་བཟོད་པ་རིན་པོ་ཆེ་དགོངས་པ་རྫོགས་ཚར་དུས་ཅིག་རྡོ་རྗེ་གདན་དང་རྩྭ་མཆོག་གྲོང་གི་རྒྱལ་བ་བྱམས་པའི་སྐུ་བཞེངས་ཡ་གི་ཨ་ནི་མི་མང་ལས་ཀ་བཀོད་སྒྲིག་བྱེད་ཡ་གི་ད་དེ་ཚོ་ག་རེ་བྱས་རེད། ད་ག་རེ་ཡོང་གི་རེད་དེ། ད་དེ་ཚོ་དངོས་གནས་བྱས་ན་ད་དྲི་བ་ཕེབས་ཙམ་མ་གཏོགས་ཅིག་ང་ཐད་ཀར་འབྲེལ་བ་ཞིག་གང་ཡོད་མ་རེད། ད་ཡིན་ན་ཡང་དེ་ཚོ་གནས་ཚུལ་དེ་ཚོ་གང་ལ་གང་འཚམ་ཅིག་གོ་ཡོད་རེད། དེ་ཡིན་དུས་དེ་གཞི་རྒྱ་ཆེ་བའི་ལས་འགུལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་ཡིན། གཞན་པ་ཚོ་ལ་གཉིད་ལམ་ནང་ལ་བསྟན་མ་ཐུབ་ཡ་དེ་འདྲས། ཨ་ནི་བླ་མ་བཟོད་པའི་གི་ད་མ་འོངས་ཀྱི་འཆར་གཞི་ཆེན་པོ་དེ་འདྲས་དངོས་གནས་རྒྱལ་བ་བྱམས་པ་ད་འཛམ་བུ་གླིང་ནང་ནས་དཔེ་དེ་ཧ་ལས་པའི་ཕིཊ་ཕལ་ཆེར་ཕིཊ་ག་རེ་200་ལྷག་ག་འདྲ་ཆེན་པོ་ཞེ་པོ་ཅིག་བཞེངས་ཡས། འདི་དང་ཨ་ནི་འགྲོ་སོང་ཡིན་པ་ཡིན་ན་ཡང་ཨ་རིའི་ཌོ་ལར་ས་ཡ་གཉིས་གསུམ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་གི་ཨ་ནི་དངོས་གནས་ད་འདི་སྙན་གྲགས་ཆེད་དུ་གསུང་གི་ཡོད་མ་རེད། རྒྱལ་བ་བྱམས་པའི་གི་སྐུ་བཞེངས་པ་ཡིན་ན་ད་དངོས་གནས་ཅིག་གི་འཛམ་བུ་གླིང་སྤྱི་དང་ལྷག་པར་དུ་ད་རྒྱ་གར་བི་ཧར་གྱི་ཕྱོགས་ལ་དངོས་གནས་ཅིག་རྒྱ་གར་རྒྱལ་ཁབ་ཆེན་པོ་འདིའི་ནང་ནས་ད་སྐྱོ་ཤོས་འདྲ་བོ་དེ་བི་ཧར་ཕྱོགས་ལ་ཡིན་དུས་ཀ་ནས་འདིའི་གཡས་གཡོན་དེ་བ་ལ་ཨ་ནི་ནད་མུག་དང་འཁྲུག་རྩོད་དང་ཨ་ནི་ནད་ཡམས་དེ་ཚོ་ལས་སྔོན་འགོག་ཡོང་ཐུབ་ཡ་དེ་འདྲའི་གི་དགོངས་པ་བཞེས་ཡོད་རེད། དེ་འདྲའི་གི་ཐོག་ནས་ད་རྒྱལ་བ་བྱམས་པ་ཆེན་པོ་ཅིག་བཞེངས་ཐུབ་པ་ཡིན་ན་ཨ་ནི་སྤྱི་བཏང་མི་ཡོངས་ལ་བསོད་ནམས་བསགས་ཡ་དང་ད་གི་དེ་ནང་བཞིན་གྱི་ནད་ན་ཚ་དང་ཨ་ནི་ད་འཁྲུག་རྩོད་དེ་འདྲ་ཞི་ཐུབ་ཡ་གི་དེ་འདྲའི་གི་ཐུགས་སྨོན་གནང་བྱས་འཆར་གཞི་ཆེན་པོ་ཞེ་པོ་ཅིག་བཟོས་པ་རེད་དེ། ཨ་ནི་ལམ་འགྲོ་ཆ་ཚང་ཕྱིན་ཡོད་མ་རེད། ཨ་ནི་རེད། ཡུལ་མི་ཚོ་ལ་ཕན་ཐོགས་ཞེ་པོ་བྱུང་ཡོད་རེད། རེད་བ། ས་ཆ་ཉོ་མཁན་ས་ཆ་བཙོང་མཁན་འདི་ལ་ད་པེ་ཤ་ཞེ་དྲག་རག་ཡོད་རེད་ལ་དངུལ། ཨ་ནི་འདི་གཡས་གཡོན་གྱི་ཕྱག་ལས་གནང་མཁན་ཡུལ་མི་ཚོ་ལ་ཡིན་ན་ཡང་ཨ་ནི་དངོས་གནས་ཅིག་གི་ག་ཟེར་རེད། ལས་ཀ་མེད་པའི་སྒང་ལ། ལས་ཀ་དེ་ཚོ་རག་ཡ་དང་གླ་ཆ་རག་ཡ་དང་དེ་འདྲའི་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་རང་ཚོ་ས་གནས་མི་མང་ཚོས་ཀྱི་ད་ག་ཟེར་རེད། བསོད་ནམས་མེད་པའི་རྐྱེན་གྱིས་བསོད་ནམས་དམན་པའི་རྐྱེན་གྱིས་ཨ་ནི་ད་རྡོ་རྗེ་གདན་ལ་རྒྱལ་བ་བྱམས་པ་བཞེངས་ཡ་དེ་ལ་བར་ཆད་བྱུང་བྱས་ཨ་ནི་ད་གཞུག་ལ་UP་ཨུ་ཏར་པར་དེཤ་གི་གཞུང་གིས་ད་ཕར་རྩྭ་མཆོག་གྲོང་ལ་ཡོང་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། UP་གི་ཨ་ནི་གཞུང་རང་གིས་ཕྱག་རོགས་གནང་གི་ཡིན་ཟེར་བྱས་ཁས་ལེན་གནང་བྱས་ཨ་ནི་རྩྭ་མཆོག་གྲོང་ལ་ཕར་སྤོས་པ་རེད། ཕ་གིའི་ས་ཆ་ཡོད་རེད། ས་ཆ་བཞེངས་ཆོག་ཆོག་བྱས་ས་ཆ་ཡོད་རེད་དེ། ད་ལྟ་ཨ་ནི་ལས་གཞི་དེ་ཚོ་འགོ་མ་བཙུགས་པ་བྱས་ས་ཆ་སྟོང་པ་བཞག་བཞག་ཡོད་རེད། ད་འདི་ཞེ་པོ་ཅིག་ཧ་ལས་པའི་གི་དངོས་གནས་ལས་འགུལ་ཆེན་པོ་ཅིག་རེད། ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད་དེ། ད་རིན་པོ་ཆེ་ད་ལྟ་དངོས་གནས་གློ་བུར་དུ་སྐུ་ཚེ་མ་ཟིན་པ་ཡིན་པ་ཡིན་དུས། ད་འདི་གི་མཇུག་སྐྱོང་མཁན་སུས་སྐྱོང་གི་རེད། སུས་གི་ཐག་གཅོད་བྱེད་ཀྱི་རེད་ཟེར་ཏེ་ད་ད་ལྟ་བཀའ་མོལ་གཞི་ནས་གནང་གི་ཡོད་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ཏན་ཏན་ཡག་པོ་ཡོང་གི་རེད་བསམ་གྱི་ཡོད། ད་དེ་ནས་བླ་མ་བཟོད་པ་རིན་པོ་ཆེ་གི་ད་མཛད་རྗེས་གཞན་པ་གཅིག་དེ་ད་ང་ཚོ་ད་དུང་དེང་སྐབས་ད་མི་ཚང་མས་ཨིན་ཇི་གི་ནང་གི་བོད་པའི་ཆོས་དང་རིག་གཞུང་དང་ཅིག་འབྲེལ་བ་ཡོད་པའི་ཨིན་ཇི་གི་ནང་གི་དེབ་ཅིག་ཀློག་དགོས་ན་ཨ་ནི་Wisdom Publications་ད་ཤེས་རབ་དཔེ་སྐྲུན་ཁང་གིས་ཨ་ནི་དཔེ་སྐྲུན་བྱས་པ་དེ་རེད། དེ་མིན་པ་ཡིན་ན་ཅིག་བོད་པའི་ཆོས་དང་རིག་གཞུང་གི་དེ་འདྲ་ཅིག་ད་རིས་སུ་མ་ཆད་པའི་དཔེ་དེ་དེ་འདྲ་ཅིག་ཐོན་ཡ་ཧ་ལམ་ཁག་པོ་རེད། དབྱིན་ཇིའི་ནང་ནས་ད་དེ་འདྲ་གི་ད་ལྟ་བར་དུ་ཅིག་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་གིས་ཨ་ནི་ཤེས་རབ་དཔེ་སྐྲུན་ཁང་བཙུགས་པ་འདི་གིས་ཅིག་བོད་པའི་ཆོས་དང་རིག་གཞུང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་འདི་གི་ཆོས་འབྱུང་ར་འདི་ཚོ་རྒྱལ་སྤྱིའི་ཐོག་ཕེབས་པ་དེ་ཕན་ཐོགས་ག་ཚོད་བྱུང་ཡོད་རེད་སྐུ་ཞབས་དབང་ཆེན་ལགས། ཨོ་ཡ། ད་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ད་ག་རང་རེད། དངོས་གནས་ང་རང་ཚོ་གི་ད་མི་སུ་དང་སུ་ཡིན་པ་ཡིན་ན་རེད། མི་ཚེ་གཅིག་དེ་ཕྱོགས་གཅིག་ནས་རིང་པོ་འདྲ་བོ། གཅིག་ནས་ཐུང་ཐུང་རེད་བ། ད་བླ་མ་བཟོད་པ་རིན་པོ་ཆེ་གི་དགོངས་གཞི་དངོས་གནས་ཅིག་གཏིང་ཟབ་པོ་ཡོད་རེད་དེ། ད་མི་གི་མི་ཚེ་ཟེར་ཡ་དེ་ད་ད་ལྟ་རྟག་པ་བརྟན་པ་མིན་པ་ཡིན་དུས་ག་ནས་ད་རིན་པོ་ཆེའི་དགོངས་པ་ཞིང་ལ་ཕེབས་པ་རེད། དེ་ཡིན་ན་ཡང་ད་ཁོང་གིས་གསུང་ཆོས་གནང་བཞག་པ། ནང་ཆོས་ཀྱི་ཐོག་ནས་ངོ་སྤྲོད་གནང་བཞག་པ་དེ་ཚོ་ཚང་མ་ལོ་ད་ལྟ་ད་Wisdom Publication བྱས་བྱས་འདི་ནང་ལོགས་ལ་ཧ་ལས་པའི་ཡག་པོ་རེད། དཔེ་སྐྲུན་ཁང་རེད་པ། ཕྱི་སྐད་འདི་ཨ་ནི་འདི་ག་ལ་རྒྱུ་ཆ་ཡག་པོ། ཨ་ནི་དངོས་གནས་ཅིག་གི་ཞིབ་འཇུག་ཡག་པོ་བྱས་བྱས་ཨ་ནི་པར་སྐྲུན་བྱེད་ཀྱི་རེད་མ་གཏོགས། དེ་ག་པ་ག་གི་དེབ་དེ་འདྲ་བྲིས་པ་ཙམ་གྱིས་ལམ་སང་ཁོང་ཚོ་པར་སྐྲུན་བྱེད་ཀྱི་མ་རེད། དེ་འདྲའི་ཐོག་ནས་ད་འདི་Wisdom Publication བྱེད་དུས་འདི་དབྱིན་ཇིའི་ཐོག་ནས་ཨ་ནི་ད་ང་རང་ཚོའི་དངོས་གནས་ཅིག་གི་བླ་ཆེན། ད་ཆོས་ལུགས་རིས་མེད་ཀྱི་བླ་ཆེན་མང་པོ་ཞེ་པོ་ཅིག་གིས་ད་གསུང་ཆོས་གནང་བཞག་པ་དང་། ཨ་ནི་འདི་འདྲའི་གི་ད་ལོ་རྒྱུས་འདི་འདྲའི་གི་འདི་ཚོ་པར་སྐྲུན་གནང་རྗེས་འཛམ་བུ་གླིང་སྐད་ཡིག་འདྲ་མི་འདྲ་ནང་ལ་ད་འདུག་མཐོང་ཡས་ཡོད་རེད། དང་པོ་དེ་དབྱིན་ཇི་ཐོག་ནས་པར་སྐྲུན་གནང་གི་རེད། དེ་ནས་གཞི་ནས་དབྱིན་ཇི་དེ་ཡག་པོ་ཡོད་དུས་ཨ་ནི་མི་ཚང་མ་ལ་ཡིད་འཕྲོག་བྱས། ཨ་ནི་ད་French རེད། Italy རེད། Spanish རེད། German རེད། སྐད་ཡིག་མང་པོ་ཐོག་ནས་བསྒྱུར་བྱས། ད་དེང་སང་དངོས་གནས་ཅིག་བླ་མ་བཟོད་པ་རིན་པོ་ཆེ་Wisdom Publication ཟེར་དེ་ཞེ་དྲག་གི་སྐད་གྲགས་ཆེན་པོ་དང་ཕྱག་ལས་ཧ་ལས་པ་ཡག་པོ་གནང་ཡོད་རེད། ལགས་སོ། ད་ད་ལྟ་ཅིག་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་རྒྱལ་ཁབ་37གི་ནང་ཨ་ནི་ཆོས་ཚོགས་160འདུག་ཟེར་དེ་འདྲ་གསར་འགྱུར་འདྲ་དེ་འདྲ་ནང་ང་ཐོན་ཡོང་གི་འདུག་ཅིག་ད་དུང་ཅིག་མུ་མཐུད་ནས་ང་ཚོའི་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་གི་ཅིག་བསླབ་པ་སློབ་གཉེར་དང་། དེ་ནས་ཅིག་དགོངས་པ་བཞེས་ཕྱོགས་དེ་ཚོ་ང་ཚོ་ཅིག་གྲོས་བསྡུར་བྱེད་ཡ་མང་པོ་ཅིག་འདུག་དེ་ཡིན་ན་ད་སྐབས་སུ་བབ་པའི་ནི་དེ་རིང་ང་ཚོ་དུས་ཚོད་ཀྱི་དབང་གིས་ལས་རིམ་འདི་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཡོ་རོབ་རྒྱལ་ཁབ་སི་པེན་གྱི་སྦར་སེ་ལོ་ན་གྲོང་ཁྱེར་དུ་གནས་འཁོད་བོད་ཁང་གི་འགན་འཛིན་དང་ཡོ་རོབ་བོད་པའི་སྤྱི་འཐུས་ལས་ཐོག་སྐུ་ཞབས་དབང་ཆེན་ལགས་རེད། སྐུ་ཞབས་དབང་ཆེན་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།